ད་ལྟ་འདི་གཞས་དེ་ཚོ་ཕ་ཡུལ་དགེ་རྒྱས་ཆོག་ར། རེད། དགེ་རྒྱས། དགེ་རྒྱས་ཆོག་ར། དགེ་རྒྱས་བྱང་མདོ་བྱང་མི་གཉིས་མ་རེད། ངས་ལྷོ་མ་ཕྱོགས་རེད། སྦ་ནག་མོ་ལ་འདིང་ལེ་ཁུ་ཟུམ་ཟེར་ན་ད་འདིང་ལེ་དེ་ཐུག་དང་དར་ལྕོག་རེད། ད་འཛིན་ལེ་དེ་ཕ་གཞིས་བུ་ཡི་འཛིན་ཟེར། ད་འཁོར་ལེ་ལ་རྟ་ནོར་ལུག་གསུམ་འཁོར་ཟེར། ད་དེ་སྦ་ནག་མོ་གི་འདིང་ལེ་ཁུ་ཟུམ་ད་ཡིན་ན་ངོ་སོ་ཟེར་གཞིས་དེ་ཁྱིམ་ཁང་པའི་ད་རྒྱན་ཆ་གི་ཡོད། ད་དེ་ནས་ཨ་ནེ་ལ་ཐབ་རྒྱ་རབ་འདིང་ལེ་ཁུ་ཟུམ་ཟེར། ད་ཐབ་རྒྱ་རབ་འདིང་མཁན་དེ་སྐྱོ་ཁར་སྐྱོ་ཟེར། ད་དེ་ལ་འཛིན་མཁན་དེ་སྨན་ལྗོངས་བུ་མོ་རེད། ད་ཁོ་འཛག་ལེན་སྨན་ལྗོངས་བཏང་གི་རེད་བ། ད་འཁོར་ལེ་དེ་ཆ་བཞག་གི་ཡོད། ཨ་ཁོ་རེ་ངས་ཁྱོད་དེ་བཞིན་གོང་གི་ཕོ་འཛིན་དང་གསུམ། ཨ་ཁོ་རེ་ངས་ང་འཇིག་རྟེན་གོང་གི་ལ་འཛིན་དང་བཞི། ཨ་ཁོ་རེ་ངས་ཁྱོད་བསྟན་པ་འཛིན་པའི་ལུས་ཡིན་ག་རེད། ཨ་ཁོ་རེ་ཡ། ང་མཛེས་པ་མེ་ལི་ལུས་བཟུང་ག་ཡོང་། ཨ་ཁོ་རེ་ངས་སྐྱེས་ཕོ་རབ་བྱང་གོང་དང་དང་དང་ཅིག་ཨ་ཁོ་རེ་ངས་ཕོ་བསོད་ནམས་ཅན་གྱི་འཁོར་ལོ་དང་གཉིས། ཨ་ཁོ་རེ་ངས་མི་གཙང་མའི་ཐབས་ཀྱི་ཆ་ཅང་དང་གསུམ། ཨ་ཁོ་རེ་ངས་ཁྱོད་མཛེས་པ་མེ་ལི་ལུས་བཟུང་ག་རེད། ཨ་ཁོ་རེ་ཡ། ང་བརྩེ་བཟུང་ཐོབ་ལི་ལུས་བཟུང་ག་ཡོང་། ཨ་ཁོ་རེ་ངས་ས་ཐོག་གི་རྒྱ་གར་གངས་རི་དང་གཅིག་ཨ་ཁོ་རེ་ངས་ས་མེད་ཀྱི་མར་རྒྱ་ཕོ་ར་དང་གཉིས། ཨ་ཁོ་རེ་ངས་ཕ་རུ་ཚང་ཚེར་མོ་ཉུག་རི་དང་གསུམ། ཨ་ཁོ་རེ་ངས་ལུས་ཚིག་ཟུམ་སྟོབས་ལས་ལུས་ཟུམ་ང་ཡིན། ཨ་ཁོ་རེ་ཡ། ཁོ་ངོ་མོ་ཏིང་འཛིན་འཁོར་ཟུམ་ག་ཡོང་། ཨ་ཁོ་རེ་ངས་ཁྱོད་འདིང་ལི་ཐང་ག་ཐང་མོ་ག་དེ། ཨ་ཁོ་རེ་ངས་ཁྱོད་འཛིན་ལི་རྩ་དང་རྩི་རོགས་ག་མཛེས། ཨ་ཁོ་རེ་ངས་ཁྱོད་ཤོག་ལི་ཤར་རྐྱང་མ་བོ་ག་ཁོ། ཨ་ཁོ་རེ་ཡ། གང་ངོ་མོ་ཏིང་འཛིན་འཁོར་ཟུམ་ག་ཡོང་། ཨ་ཁོ་རེ་ངས་ཁྱོད་འདིང་ལི་ཉི་ཟླ་གཉིས་བོ་ག་དེང་། ཨ་ཁོ་རེ་ངས་ཁྱོད་འཛིན་ལི་ས་དང་ཁྱུ་དཀར་ག་མཛེས། ཨ་ཁོ་རེ་ངས་ཁྱོད་ཁོ་ལི་ལོ་དྲི་མོ་ངོ་ག་ཁོ། ཨ་ཁོ་རེ་ངས་